བྱུང་ཟེར། སྤེན་པ་ཚེ་རིང་གིས་བཀའ་ཤག་གིས་ད་སྐུ་མདུན་འཁྲུངས་སྐར་དེ་ག་འདྲའི་གལ་ཆེན་པོ་བརྩི་གི་ཡོད་མེད། ད་ནམ་ཞག་རྒྱུན་དུ་ཡིན་ན་སྐུ་མདུན་བཞུགས་ཁྲི་དེ་དཀྱིལ་ལ་བཞག་དངོས་གནས་དཀྱིལ་ལ་དགོས་ཀྱི་ཡོད་རེད། ད་དཀྱིལ་ལ་དགོས་ཀྱི་ཡོད་རེད། ཨ་ནི་ད་པྲོ་ཇེག་ཊར་འདྲ་བོ་ཡིན་ན་སའིཌ་ནས་ཚུར་སྟོན་དགོས་ཀྱི་ཡོད་རེད། མོ་བ་པྲོ་ཇེག་ཊར་དེ་དཀྱིལ་མ་ལ་བཞག་སྐུ་མདུན་སྐུ་པར་དེ་ཟུར་ལ་ཕར་ཕུད། དེ་ནས་ཀེག་དེ་གཏུབ་དུས་ཕར་ཟུར་དེ་ལ་གཏུབ། དངོས་གནས་བཤད་ན་ཀེག་དེ་ཚུར་ཊེ་བལ་སྒང་བཞག་དཀྱིལ་མ་དེ་ལ་བཞུགས་ཁྲི་གི་མདུན་ལ་གཏུབ། དེ་ནས་སྐུ་ངོ་སྤེན་པ་ཚེ་རིང་ལགས་ཀྱིས་ཀེག་ཅིག་ཡར་ལེན། དེ་ནས་ད་གྲྭ་ཤག་གྲྭ་དེར་ཡིན་དགོས་ན་རེད། ཀའི་པི་ལེཊ་དེ་འདྲ་ནང་བཞག་བྱས། ཨ་ནི་དངོས་གནས་བཤད་ན་སྐུ་ངོ་སྤེན་པ་ཚེ་རིང་ལགས་ཡར་ཕུལ་ཡོད་ན་རེད། ཅོག་ཙེ་སྒང་ལ། དེ་མིན་ན་དུ་བ་ནས་ད་གཞུང་གི་ལས་བྱེད་འདྲ་བོ་ཅིག་ཡར་ཕུལ་དགོས་རེད་བ། ད་འདི་བྱས་མ་སོང་། ད་དེ་རིང་དཔེ་རྟེན་འབྲེལ་ངན་པ་བྱས་སོང་། སྐུ་མདུན་དེ་ཕར་ཟུར་ལ་ཕུད། དེ་ནས་ས་འོག་དར་ཐག་པྲོ་ཇེག་ཊར་ཅིག་དཀྱིལ་མ་ལ་བཞག་འདིའི་ནང་ལོགས་ནས་ཁ་སང་ནི་ཁོ་རང་ཚོ་གི་ཆོས་རིག་ཁག་གི་བླ་ཆེན་འདི་ཚོ་ལ་ད། ས་འོག་དར་ཐག་གི་བཀའ་དགོངས་གཞིར་བཟུང་བྱས་ནས་ཐུབ་བསྟན་ཐོགས་མེད་ལ་བཤད། ཐུབ་བསྟན་ཐོགས་མེད་ཀྱིས་ཆོས་ལུགས་ཁག་གི་བླ་ཆེན་ལ་བཀའ་སློབ་ག་ཚད་གནང་ཡོད་ད། བཀའ་ཆོས་ག་ཚད་བཏང་ཡོད་ད། དངོས་གནས་ཁོ་རང་ནང་མི་ཚང་སྡུག་པ་དེ་ཚོ་གི་གཡོག་མོ་ལ་དེ་འདྲ་སྡུག་ཅག་ལབ་ཀྱི་ཡོད་མ་རེད་ད། དེ་འདྲའི་བཀའ་ཆོས་སྡུག་ཅག་བཏང་རེད་བ། དེ་མ་ཟད་ད་དེ་རིང་ཡང་དེ་བེད་སྤྱོད་བཏང་བྱས། བླ་ཆེན་ཚང་མ་ལ་ཅིག་བཤད་བཅུག་དེ་མ་བཏོན། དེ་འདྲ་བྱས་འདུག་བ། ད་སྤེན་པ་ཚེ་རིང་གིས་ཀེག་གཏུབ་སྟངས་དེ་ལྟ་ད། ཀེག་ཅིག་གཏུབ་ཡི་དྭགས་ཚ་ཞིག་རྒྱལ་བ་རིན་པོ་ཆེ་ལ་ཕུལ་རེད་ད་ཀེག་དེ། མཛུ་གུ་ཚ་ཞིག་མར་གཏུབ་བྱས་རེད་བ། དེ་ནས་ད་དེ་པི་ལེཊ་དགོས་རེད། པི་ལེཊ་མི་འདུག་བ། ཀེག་བཞག་ས། ཀེག་བཞག་ས་ག་བ་ལབ་དུས་ལས་བྱེད་གཞོན་ནུའི་ཕར་ལེན་ག་འགྲོ་དགོས་རེད། ད་ག་བ་འགྲོ་དགོས། སྤྱི་ཐབ་ལ་འགྲོ་དགོས་ཀྱི་ཡོད་ན། ག་བ་ལ་འགྲོ་དགོས་ཀྱི་ཡོད་ན། ད་ཕར་ཀེག་པི་ལེཊ་ལེན་ག་འགྲོ་རེད། ད་སྤེན་པ་ཚེ་རིང་དངོས་གནས་རྒྱལ་བ་རིན་པོ་ཆེ་ལ་ཕུལ་ཡ་ར་སྒུག་བསྡད་དགོས་རེད་བ། ཀེག་དེ་བསྡད་བཞག་འགྲོ་སོང་བ། དངོས་གནས་བྱས་ན་སྤེན་པ་ཚེ་རིང་ལགས་ཀྱིས་ཅིག་གཏུབ་བྱས་དེ་རྒྱལ་བ་རིན་པོ་ཆེ་ལ་ཡར་ཕུལ། དེ་ནས་ཁ་ཤས་ཤིག་གཏུབ་བྱས་དེ་མཛད་གཙོ་རྣམ་པ་ལ། མར་མཛད་གཙོ་རྣམ་པ་ལ་འདུག་སེ་བཀྲམ་དགོས་ཀྱི་ཡོད་རེད་བ། དེ་མ་བྱས་བྱས་རི་པིན་གཏུབ་པ་ནང་བཞིན་ཡར་འགྲོ་བྱས་ཀེག་ཆུང་ཆུང་ཞིག་གཏུབ། དེ་ཁོ་རང་གི་མཛུ་གུ་བཙུགས་ནས་སྒང་མར་མནན། དེ་ནས་མཛུ་གུ་དེ་བདག་འགྲོ་བདག་འགྲོ་བྱས། ཁ་ལ་ཁ་དཀྲིས་གྱོན་བསྡད་ཡོད་རེད་བ། མཛུ་གུ་བདག་བདག་མ་ཤིང་ལྟ་ལ་ཁྱེད་རང་ཚོ་བརྙན་ཐུང་དེ་ཡག་པོ་ལྟ་ད། དཔང་རྟགས་ཞེ་པོ་ཡོད་རེད། མཛུ་གུ་བདག་འགྲོ་བྱེད་ཀྱི་རེད། ཁ་དཀྲིས་གྱོན་བསྡད་རེད། ད་ཡོད་མ་རེད། མར་འགྲོ་ས་མར་འགྲོ་ག་ལ་མ་ཡང་གཅིག་བདག་འགྲོ་བྱེད་ཀྱི་རེད། ཁ་དཀྲིས་ཡོད་རེད་བ། དེ་ནས་མ་གི་བ་དེ་རྐུབ་བཀྱག་དེ་སྒང་བསྡད་བཞག་མཛུ་གུ་བདག་བསྡད་དེར་ལྟ་ད། ད་ཚོ་པོ་ཞེ་པོ་ད་དཀོན་མཆོག་ད་དེ་ཚོ་དེ་གཅིག་སྡིངས་ཆ་ཆེན་པོ་དངོས་གནས་ཐད་གཏོང་འགྲོ་གི་ཡོད་རེད་བ། མི་སྟོང་ཕྲག་མང་པོ་ཁྲི་མང་པོ་ད་བོད་མི་འབུམ་གཅིག་ལྷག་ལྷག་གིས་བལྟས་ཀྱི་ཡོད་རེད་བ། གཟབ་གཟབ་རེ་བྱེད་དགོས་རེད། དང་པོ་ནས་ཕར་ཀེག་གཏུབ་ས་པི་ལེཊ་དེ་ཚོ་ཕར་གྲ་སྒྲིག་བྱས་བྱས་རེད་བ། མདུན་ལ་སྟོན་ཆོག་ཆོག་ད་སྐུ་མདུན་ཡིད་བཞིན་ནོར་བུ་གི་བཞུགས་ཁྲི་དེ་སྒང་ལ་རེད་བ། ཀ་ཡི་སྟོང་པ་ཅིག་བཞག་ཨ་ནི་ཇ་ཅིག་རྒྱས་བླུགས་སོང་། དངོས་གནས་བཤད་ན་ཤིང་ཏོག་འདྲ་བོ་དང་ཁབ་རྩེ་འདྲ་བོ་དང་དེ་འདྲ་ཏིས་སྒྲིག་དགོས་ཀྱི་ཡོད་རེད་བ། ག་བཀོད་ཅིག་ཡོད་མ་རེད་ད། ཅོག་ཙེ་སྟོང་པ་བཏང་རྐྱང་རེད་ད། ད་དཀོན་མཆོག་ད་དེ་འདྲ་ག་འདྲས་ན། མེ་ཏོག་ཅིག་བཞག་བཞག་ན་འགྲིག་གི་འདུག་བ། མདུན་གྱི་རྒྱ་ཅོག་ཆེན་པོ་དེའི་སྒང་ལ་མེ་ཏོག་ཅིག་ཡོད་མ་རེད། དངོས་གནས་བཤད་ན་ད་མེ་ཏོག་ཅིག་བཞག་ནས་གསོལ་ཇ་ཕུལ་ས་གི་གྲ་ཆག་གྲ་ཆག་དེ་གྲ་དེར་སྒྲིག་འདུག་བ། དེ་མ་གཏོགས་འབྲས་སིལ་ཡོད་མ་རེད། དངོས་གནས་བཤད་ན་འབྲས་སིལ་དེ་ཚོ་བཞག་ས་དངོས་གནས་དགོས་ཀྱི་ཡོད་རེད་ཕ་གི་ལ། ད་ག་ནང་བཞིན་ཀེག་ཕུལ་ས་གི་ཀབ་པི་ལེཊ་དེ་ཚོ་དགོས་ཀྱི་ཡོད་རེད། ཡོད་མ་རེད་ད། ལས་ཀ་བྱེད་སྟངས་དེ་འདྲ་རེད་ད། ཆུང་ཙག་རེད་ད། ཆུང་ཙག་ནས་དོ་སྣང་བྱས་ཡོད་ན་རེད་བ། དེ་འདྲ་རེད་ད་དངོས་གནས། ང་ནི་ཡམ་འདྲ་བོ་མཚན་སོང་བ། དེ་འདྲ་ག་འདྲའི་འཐུས་ཤོར་འགྲོ་གི་ཡོད་ན་བསམ་ཡ་འབྱོར་རེད་བ། དེ་སྔོན་དུ་དཔལ་ལྡན་སྲིད་སྐྱོང་བློ་བཟང་སེང་གེ་དང་ད་ལྟ་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་དང་སྐུ་མགྲོན་རྣམ་པ་ཚང་མ་མཉམ་དུ་ཀེག་གཏུབ་བསྡད་རྒྱུ་དེ་འདྲ་འདུག་བ། དེ་རིང་ད་སྤེན་པ་ཚེ་རིང་ཁོ་རང་ཡོང་རྗེས་དངོས་གནས་བྱས་ན་ད་ཁོ་རང་དང་ཁྲིམས་དཔོན་གཉིས་ཁོ་རང་གཉིས་ས་འོག་དར་ཐག་གཅིག་པ་རེད་བ། མཉམ་གཏུབ་དགོས་རེད་བ། དེ་མིན་ཁོ་རང་ཡོང་ཀེག་ཅིག་གཏུབ། དེ་ཁོ་ཡི་དྭགས་ཚ་ཞིག་གཏུབ། འདི་བསྡད་བཞག་འགྲོ་ཤར་ད་ཁོའི་སྐུ་མདུན་ཡར་ཅོག་ཙེ་སྒང་ལ་ཀེག་སྒྲོན་ལ། མི་ཀབ་པི་ལེཊ་ལེན་ག་འགྲོ་དུས་ཁོ་སྒུག་ཡོད་མ་རེད་ད། ད་ག་རང་བཞག་འགྲོ་ཟེར་བ། རྐུབ་བཀྱག་བཞག་ནས་འགྲོ་གི་ཡིན་ལབ་པ་དང་གཅིག་པ་འདྲ་བོ་རེད་ཤག་ད་ག་རང་བཞག་འགྲོ་གི་འདུག་དཀོན་མཆོག་བློ་ཕམ་པོ་རེད་ཤག